སྐུ་ཁམས་བཟང་། བོད་རྒྱལ་ལོ་2145་བོད་ཟླ་ལྔ་པའི་ཚེས་པ་15། ཕྱི་ལོ་2018་ཟླ་བ་དྲུག་པའི་ཚེས་28་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཐའེ་ཝན་དུ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྔོན་དུ་སྲུང་བརྩི་གཟབ་རྒྱས་ངང་ཞུས་འདུག་རྒྱལ་ས་ཐའེ་པེ་ཡི་ཚོགས་ཁང་ཆེན་པོ་ཞིག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་བསུས་པ་དང་སྦྲགས། གོང་ས་མཆོག་གི་མཚན་ཐོག་ནས་ཐའེ་ཝན་ལྷོ་ཕྱོགས་ནན་ཐའོ་རྫོང་མེ་གསོད་ལས་ཁུངས་ལ་ཛ་དྲག་མྱུར་སྐྱོབ་ཀྱི་སྣུམ་འཁོར་ཞལ་འདེབས་ཕུལ་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། དགའ་ལྡན་ཤར་རྩེ་ནང་ཆོས་སློབ་གཉེར་ཁང་གིས་གོ་སྒྲིག་གནང་པའི་སྤྱན་རས་གཟིགས་ཀྱི་ཞི་བདེའི་མཚན་ཚོགས་ཞེས་པའི་མཛད་སྒོའི་སྟེང་། གོང་ས་མཆོག་གི་འཁྲུངས་སྐར་དེ་རྒྱབ་སྐྱོར་བ་དང་དད་ལྡན་པ་སྟོང་ཕྲག་དང་མཉམ་དུ་བསུས་པ་དང་། ཐའེ་ཝན་ལ་ཐུགས་རྗེ་ཆེ་ཞུ་རྒྱུར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་གདན་ཞུ་ཕུལ་བ་ལྟར་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་བྱས་འདུག་ཐའེ་ཝན་གྱི་མི་ཚོར་སྡིངས་ཆ་དེའི་འཁྲབ་སྟོན་བྱས་པ་བརྒྱུད་བོད་ཀྱི་སྒྱུ་རྩལ་དང་འཁྲབ་སྟོན་གྱི་ལམ་ནས་མི་རིགས་དང་རིག་གཞུང་ལོགས་སུ་ཡིན་པ་ཡང་ར་འཕྲོད་བྱུང་འདུག་ཅེས་འགྲེལ་བརྗོད་གནང་མཁན་བྱུང་། སྤྱན་རས་གཟིགས་ཀྱི་མཚན་ཚོགས་སྟེང་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ། ཐའེ་ཝན་སྐུ་ཚབ་དོན་གཅོད་སོགས་ཕེབས་འདུག་ཉེ་ཆར་ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་པར་མདོ་ཁམས་སྨད་ཀྱི་འཇང་དགུན་ཆོས་ཐེངས་བདུན་པ་ཚོགས་འདུག་སྤྱི་ཟླ་དྲུག་པའི་ཚེས་14་ནས་དྲུག་པའི་26་བར་ཉིན་10་རིང་ཆོས་ལུགས་རིས་སུ་མེད་པའི་འཇང་དགུན་ཆོས་ལ་དགོན་པ་30་ལྷག་གི་སློབ་གཉེར་བ་ཕེབས་ཡོད་པ་དང་། འཇང་དགུན་ཆོས་ལ་ཕེབས་པའི་དགེ་འདུན་པ་ཚོས་གཞུང་ཆེན་ཚད་མ་རྣམ་འགྲེལ་ལ་ཐོས་བསམ་གནང་ཡོད་པ་དང་། དགོན་པའི་མཁན་པོ་ལས་ཐོག་དང་རིན་པོ་ཆེ་རྣམ་པས་འཇང་དགུན་ཆོས་འཚོགས་པ་དང་བསྟུན་མི་མང་ལ་ནང་ཆོས་ངོ་སྤྲོད་དང་ལམ་སྟོན་བཀའ་དབང་སོགས་གནང་འདུག་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གནད་དོན་ལ་བློ་འཚབ་དང་ཕན་ཚུན་གྱི་དམག་སྡེའི་དབར་དོགས་པ་ཆེ་རུ་ཕྱིན་པའི་མཚམས་འདིར། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་རྒྱ་ནག་ཏུ་ཕེབས་ཏེ་མི་དམངས་ཚོགས་ཁང་ཆེན་མོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་འདུག་སྲིད་འཛིན་ཞི་ཡིས་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་དང་འབྲེལ་ཞི་བདེ་རྒྱ་མཚོའི་ནང་རྒྱ་ནག་གི་མངའ་ཁོངས་ཀྱི་ས་ཆ་སོར་གཅིག་ཀྱང་ཤོར་བཅུག་རྒྱུ་མིན། རྒྱ་ནག་གི་མངའ་ཁོངས་དང་བདག་དབང་ཐད་ང་ཚོའི་ལངས་ཕྱོགས་བརྟན་པོ་དང་གསལ་པོ་ཡིན་པས། མེས་པོས་བཞག་པའི་མངའ་ཁོངས་ནས་སོར་གཅིག་ཀྱང་ཤོར་རྒྱུ་མིན་ལ། གཞན་གྱི་ས་ཆ་དགོས་མཁོ་མེད་ཅེས་གསུངས་འདུག་རྒྱལ་སྲུང་དྲུང་ཆེ་མེ་ཊིས་དང་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཝེ་ཧྥེང་ཧི་གཙོས་པའི་དཔོན་རིགས་རྣམས་མཇལ་བའི་སྐབས། དམག་སྡེ་ཕན་ཚུན་གྱི་འབྲེལ་ལམ་ནི་རྒྱལ་ཁབ་གཉིས་ཀྱི་རྒྱ་ཆེ་བའི་འབྲེལ་ལམ་གྱི་འགག་རྩར་ཆགས་ཡོད་པ་དང་། རྒྱ་ནག་ཕྱོགས་ནས་བཤད་པ་ལྟར་ང་ཚོས་དེ་རིང་གྲོས་མོལ་གསང་པོ་དང་དྲང་པོ་ཞིག་འགོ་བཙུགས་པ་ཡིན་ཅེས་གསུངས་འདུག་ཨ་རིའི་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་གྱིས་ལོ་རྒྱུས་རང་བཞིན་གྱི་ལྷན་ཚོགས་གནང་བའི་རྗེས་སུ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཟུང་འབྲེལ་དམག་སྦྱོང་གཞི་རྒྱ་ཆེ་བ་ཞིག་འཕྲལ་སེལ་མཚམས་འཇོག་བྱས་པར་རྒྱ་ནག་གིས་དགའ་བསུ་ཐོབ་ཡོད་ཀྱང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེས་སྣེ་ཁྲིད་པའི་ལྷན་ཁང་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་བྱ་འགུལ་སྤེལ་སྟངས་གཞན་མང་པོ་ལ་བརྟེན། རྒྱ་ནག་གིས་འདོད་བློ་མེད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་འདུག་རྒྱལ་སྲུང་དྲུང་ཆེས་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་མངའ་ཁོངས་རྩོད་ལེན་ལ་ཁ་གཏད་ལངས་ཆེད། མཚོ་སྲུང་དམག་སྦྱོང་རྔ་བརྡུང་བ་ལྟར་བརྟན་པོའི་སྒོ་ནས་མུ་མཐུད་རྒྱུའི་འཆར་གཞི་ཡོད་ཅེས་གསུངས་པ་དེས་རྒྱ་ནག་གཞུང་ལ་ཕོག་ཐུག་བཏང་ཡོད། ཟླ་བ་སྔོན་མའི་ནང་རྒྱལ་ཁབ་མང་པོ་མཉམ་དུ་ཞུགས་རྒྱུའི་རིམ་ཕེག་ཟེར་བའི་ལོ་འཁོར་གྱི་དམག་སྦྱོང་ཞིག་ལ་ཨ་མི་རི་ཀས་རྒྱ་ནག་མགྲོན་འབོད་བྱས་མེད་པ་དེ་ནི། ལྷོ་རྒྱ་ནག་རྒྱ་མཚོར་མིས་བཟོས་པའི་གླིང་ཕྲན་སྟེང་རྒྱ་ནག་གིས་མེ་ཤུགས་འཕུར་མདའ་མ་ལག་བཙུགས་ཏེ་དམག་གྲ་སྒྲིག་རྒྱུ་ཤུགས་ཆེ་རུ་བཏང་ཡོད་པར་ཁག་དཀྲི་བྱེད་བཞིན་ཡོད་པ་དང་། དམག་སྦྱོང་དེ་དངོས་སུ་བདུན་ཕྲག་འདིར་འགོ་འཛུགས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཕྱི་མི་གནས་སྤོའི་གྲོས་འཆར་ལ་དགོས་ངེས་རྒྱབ་སྐྱོར་ཐོབ་མེད་པར་བརྟེན། སྤྱི་མཐུན་ཚོགས་པའི་འགོ་ཁྲིད་ཚོས་ནང་ཁུལ་གཅིག་སྒྲིལ་བཟོ་ཐུབ་རྒྱུར་རེ་བ་བསྐང་ཐུབ་མེད་པ་རེད། གྲོས་འཆར་ནང་ཁྲིམས་མཐུན་གྱི་ཕྱི་མི་གནས་སྤོ་བ་ཉུང་དུ་གཏོང་ཆེད་དང་། ལྷོ་ཕྱོགས་ས་མཚམས་སུ་སྲིད་འཛིན་ཁྲོམ་གྱི་ལྕགས་རི་བསླང་རྒྱུར་དགོས་པའི་མ་དངུལ་སོགས་ཚུད་ཡོད། གྲོས་ཚོགས་འོག་མའི་འཐུས་མི་121་གིས་གྲོས་འཆར་ལ་རྒྱབ་སྐྱོར་བྱས་པ་དང་། འཐུས་མི་301་གིས་རྒྱབ་སྐྱོར་བྱས་མེད་པར་བརྟེན། ཁྲིམས་མཐུན་ཆགས་རྒྱུར་དགོས་ངེས་འོས་ཤོག་218་འདང་མེད་པ་མ་ཟད། དམངས་གཙོ་ཚོགས་པའི་འཐུས་མི་སུ་གཅིག་གིས་ཀྱང་རྒྱབ་སྐྱོར་བྱས་མེད་པ་རེད་འདུག་སྤྱི་མཐུན་ཚོགས་པའི་འགོ་ཁྲིད་ཚོས་འདོན་པའི་ལམ་ལྷོང་མ་སོང་བའི་གྲོས་འཆར་ནང་། ཕྲུ་གུ་2000་ལྷག་རང་གི་ཕྱི་མི་གནས་སྤོ་བའི་ཕ་མ་དང་ཁ་བྲལ་དུ་སོང་བ་རྣམས་ལ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་སེལ་ཐབས་བྱས་ཤིང་། བདུན་ཕྲག་སྔོན་མར་སྲིད་འཛིན་གྱིས་ཕ་མ་དང་ཕྲུ་གུ་ཁ་བྲལ་མི་གཏོང་རྒྱུའི་སྲིད་བྱུས་ལ་འགྱུར་བ་བཏང་ཡོད་ཀྱང་། ད་ལྟའི་གནས་སྟངས་ལ་གཞིགས་ན། ཟླ་བ་11་པའི་གྲོས་ཚོགས་འཐུས་མི་ཁག་ཅིག་གི་འོས་བསྡུ་མ་ཚར་བའི་སྔོན་ལ། གྲོས་ཚོགས་འོག་མར་ཕྱི་མི་གནས་སྤོའི་གྲོས་འཆར་འཁྱེར་ཐུབ་པའི་རེ་བ་ཞེ་དྲག་ལྷག་མེད་པ་རེད་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།